ད་འདིའི་ང་ཚོ་གཟབ་གཟབ་བྱས་བསམ་བློ་ཞིག་མ་བཏང་ན་སྐབས་རེ་ཡང་ལམ་རིམ་ཟེར་དུས་ཙང་ནས་དཔེ་ཉམས་ལེན་བྱེད་ཡ་ཞིག་བྱས། པོ་ཏི་ལྔ་ཟེར་ལབ་དུས་ཅིག་ཕ་གི་བཤད་པ་བྱེད་ཡ་བཟོ་འདྲ་ཞིག་སྒང་ལ་ང་ཚོ་གུ་དྲོ་གུ་དྲོ་བྱེད་ཀྱི་འདུག་ག་ས། རྒྱལ་ཚབ་ཐམས་ཅད་མཁྱེན་པའི་རྣམ་བཤད་སྙིང་རྒྱན་ནང་ལོགས་ལ་ཡ་ཕར་ཕྱིན་བཤད་པ་གནང་གིན་གནང་གིན་ལམ་རིམ་ཡ་ཞལ་འཕངས་གནང་ནས་གནང་ཡ་དེ། ལམ་རིམ་དང་ཕར་ཕྱིན་སྦྲགས་ནས་འགྲོ་དགོས་ཡ་དེ་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་དེ་ཡང་ང་ཚོ་གཟབ་གཟབ་བསམ་བློ་བཏང་དགོས་ཡ་ཅིག་རེད། ཡང་རིགས་གཅིག་གིས་ད་ལམ་རིམ་སྒོམ་གྱི་ཡོད། ཉམས་ལེན་བྱེད་ཀྱི་ཡོད་ཟེར་ཅིག་ཕར་ཕྱིན་ལྟ་གི་ཡོད། དབུ་མ་ལྟ་གི་ཡོད། ཉམས་ལེན་བྱེད་ཀྱི་ཡོད་ཟེར་མཁན་ཚོ་གོ་ཡ་ཟེར་གྱི་འདུག་ག་ཕར་ཕྱིན་དང་དབུ་མ་ལྟ་མཁན་འདི་ཆོས་གྲྭ་འགྲིམ་ཡག་བཟོ་འདྲ་ཅིག་ཆོས་གྲྭའི་ནང་གཟན་སྐེད་པ་དཀྲིས་བྱས། ཨ་ནི་དཔེ་དགེ་འདུན་བསྒྲིགས་བསྡད་མཁན་བཟོ་འདྲ་ཅིག་འདི་མ་རེད་པ། རྩ་བ་ངོ་མ་སོ་སོ་རང་དོན་རང་དོན་སྐབས་ཀྱི་རྟགས་ཡང་དག་གསུངས་པ་ནང་བཞིན་སོ་སོའི་ཤེས་རྒྱུད་དེ་ད་རྟགས་གསལ་བཏང་དགོས་གལ་ཆེ་ཤོས་རེད་འདུག་བྱས་ཙང་ཕར་ཕྱིན་དང་དབུ་མ་བལྟས་པའི་ཁ་ཐུག་ནས་གང་ལྟར་རང་གཅེས་འཛིན་དང་བདེན་འཛིན་ད་འདུལ་ཡག་གི་ཆེད་དུ། ད་ཤོ་ལོ་ཀ་གཅིག་ཡིན་ནའི་ད་དེའི་སྒང་ལ་ཕར་འབེན་རུ་དེ་ངོས་ཟིན་པའི་ཐོག་ནས་ད་བསམ་བློ་བཏང་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་བྱས་ཙང་སྐབས་རེ་ང་དེ་འདྲ་ཡི་དྲན་ཡོང་གི་ད་ལམ་རིམ་ཟེར་ཙང་ནས་དཔེ་ཉམས་ལེན་བྱེད་ཡག་ཅིག་པོ་ཏི་ལྔ་ཟེར་དུས་ཙང་ནས་ཅིག་བཤད་བྱའི་ཆོས། ད་དེ་བྱས་ན་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ཕྱོགས་སྔ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་དེའི་ཤེས་དགོས་རེད། ད་ང་ཁ་ཧམ་པ་ཚ་བའི་བཟོ་འདྲ་ཆགས་ཀྱི་འདུག་སྟེ། ལམ་རིམ་གསུང་ཡག་དེ་ཡིན་ཏེ་ཅིག་གཞུང་ཞེ་དྲག་རང་དེ་ལྟ་རྟོག་ཞེ་དྲག་མེད་པ་བྱས། དེ་འདྲའི་ཅིག་གི་ད་ཅིག་དངོས་གནས་རང་ད་བློ་རིམ་པས་སྦྱང་ཡག་ཅིག་བཟོ་འདྲ་ཕལ་ཆེར་དེ་འདྲ་རེད་བ། ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་ལམ་རིམ་ནང་བཞིན་བྱས་ནས་ད་ཉམས་ལེན་བྱས་འདི་མ་གཏོགས་ཉམས་ལེན་བྱེད་མཁན་ཞིག་ཡིན་ན་ལམ་རིམ་ནང་བཞིན་བྱས་འགྲོ་དགོས་ཤེས་པ་ཡིན་ན་ཨ་ནི་བཀའ་འགྱུར་བསྟན་འགྱུར་བེད་སྤྱོད་ཟེར་མི་འདུག་བ། ཇོ་བོ་རྗེ་གིས་མཛད་བཞག་པའི་ད་ལམ་སྒྲོན་རྐྱང་རྐྱང་སྒང་བསམ་བཏང་མ་གཏོགས་བཀའ་འགྱུར་བསྟན་འགྱུར་བསམ་བཏང་མེད་པ་ཆགས་འདུག་བ། མ་གཞི་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་གསུང་གི་ཡོད་རེད། ད་འདི་གྱིས་འདི་ར་སྤྲོད་གནང་གི་འདུག་བ། བྱས་ཙང་ང་ཚོ་གཞུང་ཆེན་མོ་འདི་ཡིས་འདི་གཞུང་ཆེན་མོ་ལ་མཐོང་མེད་པ་བྱས། འདི་ཡིས་འདི་བཤད་ཆོས་སྒང་ལ་བལྟས་པ་ཡིན་ན་འོ་ད་རྗེ་རིན་པོ་ཆེ་གི་བསྟན་པ་ནུབ་པའི་རྐྱེན་དུ་ཡང་འདི་ཆེ་བས་གསུང་ཡག་དེ་ངོ་མ་རེད། ད་དེ་འདྲ་ཡིན་དུས། དེ་ད་གང་ལྟར་གཞུང་ཆེན་དེ་ཡི་དེ་ལྟ་ཡག་ད། འོ་དེ་འདྲ་རེད།